ཨ་ཧ། ད་རེས་གནམ་གཤིས་གྲང་མོ་འདུག་ཞི་བདེ། ཨ་མ་སུར་ཤོག་སུར་དེ་མ་འདུག་ཨོ་དེ་རྩ་ཁ་འདུག་ཨ་མ། ཨོ་ལ་མ་དེ་རྩ་ཁ་ཧར་དེ་སུ། ཨོ་ཤ་རི་གདོང་རྒྱུ་ཆིག་གི་བོད་རིགས་སྤུན་ཟླ་ཚང་མ་ལ་ཞབས་བྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་གཟའ་ལྷག་དཀར་རེད། དེ་གི་ཚང་མ་ལ་ལྷག་དཀར་བཟང་པོ། ཕྱི་ནང་གཉིས་ཀ་ལ་ཡོད་པའི་ཨ་ནི་བོད་རིགས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ད་རེས་2022གི་ཨ་ནི་སྤྱི་ཟླ་2པ་གི་ད་རེས་ཚེས་པ་23གི་གཟའ་ལྷག་དཀར་རེད། ཨ་ནི་ངའི་ཐད་གཏོང་དེ་ཁ་ན་ཌ་གི་ཁྲོ་རོང་ཁྲོ་གི་ཨ་ནི་རྒྱ་ནག་གཞུང་ཚབ་ཁང་གི་མདུན་རེད། ཨོ་དེ་ནས་ཐད་གཏོང་བྱེད་གི་ཡོད། ད་ངའི་ལས་འགུལ་དེ་ལ་མང་ཆེ་བ་ཐད་གཏོང་བྱེད་གི་རེད། གང་ཡིན་ཟེར་ན་ད་ཐད་གཏོང་ཟེར་དུས་ན་དངོས་ཡོད་གནས་ཚུལ་ར། དངོས་ཡོད་གནས་ཚུལ་ཡིན་དུས་ཙམ་པ་ལ་དེ་ནས་དེ་ཐད་གཏོང་བྱེད་དགོས་ཡོད། ད་ང་ད་ལྟ་རང་རྒྱ་མིའི་གཞུང་ཚབ་ཁང་ན་ཡོད་ཟེར་གི་འདི་དངོས་ཡོད་གནས་ཚུལ་ཡིན་ནི་ར། ཐད་གཏོང་ལབ་ཡ་དེ་ཞིག་རི་ཡ་ལི་ཊི་འགྲོ་ཡོད་ནི་རེད། དངོས་ཡོད་གནས་ཚུལ་དེ་ཁྱོད་མཐོང་གི་རེད། ད་རེས་ལས་འགུལ་གི་གཙོ་བོ་ད་གང་ཡིན་ཟེར་ན་ད་ལྟ་དེ་གི་ཨ་མ་ལགས་རྒྱབ་ལོགས་དེ་བསྟན་དང་། ཨ་མ་རྒྱབ་ལོགས་བསྟན་མར་ད་ཨ་མ། ཁྱོད་དེ་རྒྱབ་ལོགས་བསྟན་དང་། དེ་རྒྱབ་ལོགས་བསྟན་དགོས་ར་ཨ་མ་རྒྱབ་ལོགས། Free Tibet! China out Tibet! Shame, shame! Shame on China! Free Tibet! China out Tibet! One, one! Shame on China! Long live! Long live! ཨོ་དེ་ནང་འགྲོ་ནོ་དེ་རྒྱ་ནག་གི་ལས་བྱེད་པ་རེད། འདི་ལ་ཡོད་རྒྱུ་ཨ་མ་ལགས་ལ་ཡོད་རྒྱུ་འདི་ག་རེ་ཟེར་ན་ཆོས་སྒྲོན་རེད། འདི་བུ་མོ་འདི་ག་རེ་ཟེར་ན་བོད་གི་ནང་ལོགས་གི་ཆབ་མདོ་ཨ་ནི་རི་བོ་ཆེ་གི་ཨ་ནི་རྐང་མ་སྡེ་བ་ནས་རེད་ཤག་ཨ་ནི་མོ་རང་ད་ལྟ་འདི་གི་ཨ་ནི་ང་ཚོ་གི་བོད་གི་ད་ལྟ་གི་ནང་ལོགས་ལ་ཨ་ནི་མཐོ་སློབ་ཆེན་པོ་འདི་འདྲ་རེད་ཤག་ཞིབ་འཇུག་པ་ཆེན་པོ་ཅིག་རེད་ཤག་ཨ་ནི་ཝིན་ཊར་གི་དགུན་ཁ་གི་གུང་སེང་སྐབས་སུ་བོད་ལ་འགྲོ་ནས་ཨ་ནི་མོ་རང་གི་གྲོང་པ་གི་ནང་ལོགས་ལ་ང་ཚོ་བོད་གི་ཕྲུ་གུ་དེ་ཚོ་ལ་ང་ཚོ་བོད་གི་སྐད་དང་ཡི་གེ་དེ་འདྲ་སྐད་ཡིག་བསླབ་ནས་ཨ་ནི་མོ་རང་རྒྱ་ནག་གི་གཞུང་གི་དམར་ཤོག་གཞུང་གི་ཉེན་རྟོག་པ་གིས་འཛིན་བཞག་འདུག་སྤྱི་ཟླ་2པ་གི་ད་རེས་13ལ། ད་ལྟ་2022རེད། ད་ཉི་མ་ཞིག་ད་འགྲོ་གི་མི་འདུག་འོ་ད་ཅི་དུས་དེ་བ་ལ་ཨ་ནི་ད་ང་ཚོ་བོད་གི་ནང་ལ་སྐད་ཡིག་སྦྱང་ཡ་དེ་ཨ་ནི་ཁྲིམས་འགལ་མ་རེད། འོ་ད་ཅི་དུས་དེ་གོང་ཡི་གེ་འདི་བྲིས་འདུག Learning Tibetan is not a crime in Tibet ཟེར་ཏེ། ཨ་ནི་ད་ལྟ་རང་སློབ་ཕྲུག་ལ་གཏོང་དགོས་ཀྱི་ཡོད། འོ་དེ་འདྲ་རེད། ཨ་ནི་དེ་མ་ཡིན་པའི་གི་དེ་ལ་ཡོད་རྒྱུ་དེ་ང་ཚོའི་བོད་གི་ནང་ལོགས་ནས་ཨ་ནི་རྒྱ་མཐོངས་རེད་འདུག་ཨ་ནི་ཁམས་དང་ད་རྒྱ་མཐོངས་ཟེར་རྒྱུ་དེ་ཡིན་ས་རེད། ཨ་ནི་དེ་ལ་ང་ཚོའི་བོད་པ་གི་སློབ་མ་གཉིས་འཇུས་བཞག་འདུག་འཇུས་ནས་ཟླ་བ་3ཙམ་འགྲོ་ཤག Last year གི་སྤྱི་ཟླ་11གི་ནང་ལ་འཇུ་རྒྱུ་རེད་ཤག་ད་ཟླ་བ་3ཙམ་འགྲོ་གི་འདུག་དེ་ཨ་ནི་ད་ལྟ་རང་སློབ་ཕྲུག་ལ་གཏོང་དགོས་ཀྱི་ཡོད། དེ་གར་སོང་ཆ་མེད་འགྲོ་ཤག་གང་ཡོད་མེད་ཧ་གོ་གི་མི་འདུག་ལབ་ཀྱི་འདུག་འོ་ད་ཅི་དེ་འདྲ་རེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་པར་དང་། ཨ་ནི་པཎ་ཆེན་རིན་པོ་ཆེ་དང་། ཨ་ནི་ང་ཚོའི་ཆབ་སྲིད་བཙོན་པཎ་ཆེན་རིན་པོ་ཆེ་དང་། ཨ་ནི་སྒོ་ཤེས་རབ་རྒྱ་མཚོ། ཨ་ནི་ད་ག་ནང་བཞིན་གྱི་ཁམས་བྲག་འགོ་ནས་ད་ལྟ་གི་ང་ཚོ་གི་སྟོན་པ་སྐུ་འདྲ་ཅིག་རྩ་མེད་གཏོར་བཤིག་ཐེབས་ཡོད་རེད། དེ་ཚོ་ཚང་མ་ལ་ད་མཚམས་འཇོག་བྱེད་དགོས་ཀྱི་ཡོད། འོ་དེ་ཆེད་དུ་ཨ་ནི་འདི་ལ་ང་ཚོ་ལས་ཡང་ད་ཁམས་བྲག་འགོ་ནས་གཏོར་བཤིག་ཐེབས་ནི་གཙོ་བོ་དེ་མི་འདི་གཉིས་རེད་ལབ་སོང་ར། གཅིག་བོད་པ་ཟེར་དགོས་གི། གཅིག་རྒྱ་མི་ཟེར་དགོས་ས་རེད་ར། འོ་ད་གཙོ་བོ་འདི་ཚོ་རེད་ཤག་ད་ཁོང་ཚོ་ཀ་རབ་ཊེཌ་ར་སྐག་ཟ་ར་སོང་འདྲ་བོ། ད་དེ་འདྲ་བྱས་ནས་བོད་པ་ཡིན་ན་ད་དཔེ་ཆ་དགའ་བོ་ཡོད་ར། འོ་ད་དེ་འདྲ་བྱས་ནས་ང་ཚོ་བོད་གི་སྐུ་འདྲ་དེ་ཚོ་རྦད་དེ་གཏོར་བཤིག་ལ་ཐེབས། སྟོན་པ་སྐུ་འདྲ་ད་སྟོན་པ་གི་སྐུ་འདྲ་ཅིག་རྩ་མེད་བཏང་འདུག་དེ་ནས་མ་ཎི་འཕྲུལ་འཁོར་45གཏོར་བཤིག་ལ་ཐེབས། དེ་སྔ་མ་སློབ་གྲྭ། ད་ག་ནང་བཞིན་གྱི་སློབ་གྲྭ་དེ་ལ་ཨ་ནི་ད་སྒོ་རྒྱག་ཡ་དེ་འདྲ་བྱུང་ཤག་དེ་ནི་ད་ནི་བྱམས་པ་སྐུ་ཐོག་ས་ལ། སོགས་བྱས་པ། བྱམས་པའི་སྐུ་ཡི་ཐོག་ས་སོགས་བྱས་པ་ཞིག་འདུག་ཨོ་ད་དེ་འདྲ་མང་པོ། གུ་རུ་རིན་པོ་ཆེ་སྐུ་ལྟ་ཡོད། གུ་རུ་རིན་པོ་ཆེ་སྐུ་དེ་འདྲ་ཅིག་གཏོར་བཞག་འདུག་དེ་བྱས་དུས་ཙམ་པ་ལ་ད་ང་ཚོའི་བོད་ནང་ཛ་དྲག་གི་གནས་སྟངས་དེ་འདྲ་ཤུགས་ཆེན་པོ་ཡོང་ཤག་ད་ལྟ་ནི་ང་ཚོ་བོད་གི་ནང་སློབ་གྲྭ་དེ་འདྲ་མ་རེད། སློབ་གྲྭ་མཐོ་སློབ་ཆེན་པོ་དེ་ཚོ་ད་ཅིག་རྒྱ་མི་གི་ག་ལབ་དགོས་རེད། རྦད་དེ་བཙོན་ལ་གཅིག་འདྲ་མི་འདྲ་བྱེད་གི་འདུག་འོ་འདི་འདྲ་གཅིག་རེད་ཤག་ཨ་ནི་འདི་ལ་ང་ཚོའི་འགྲོ་བ་མིའི་ཐོབ་ཐང་བོད་གི་ནང་ལ་དགོས་ཀྱི་ཡོད་མ་རེད། དེ་གི་ང་ཚོ་ལ་བོད་གི་ནང་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད། འོ་འདི་འདྲ་ཟིག་ཆེད་དུ་ཨ་ནི་འདི་ལ་ད་ཆུ་ཚོད་8པ་ནས་ཆུ་ཚོད་9དང་ཕྱེད་ཀ་བར་ལོག་ཡིན། དེ་རེད། གནམ་གཤིས་དཔེ་གྲང་མོ་འདུག་དེ་རེད། དེ་རེད། འདི་རེད། དེ་ལ་པཎ་ཆེན་རིན་པོ་ཆེ་གི་སྐུ་འདྲ། Free Tibet! China out of Tibet! འདི་རྒྱ་ནག་ལས་བྱེད་པ་རེད། Free Tibet! China out of Tibet! Right now! Free Tibet! Long live! Long live! Free Tibet! Stop killing! Stop genocide! Long live! Release, release! Release, release! ཨ་མ་མ་དཔེ་གྲང་མོ་འདུག་འདི་ནས་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་འདུག་འདི་ནས་ཡར་མར་མོ་ཊ་འདི་འདྲ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་བྱ་གི་འདུག་འདི་ཡར་མར་འགྲོ་ནི་དེ་ཚོ་ལ་ང་ཚོ་གི་འདི་གོ་རྟོགས་སྤེལ་བྱ་གི་རེད། ཁྱེད་རང་ཚོ་ལྟ་དང་འདི་ནས་ཡར་མར་མོ་ཊ་དཔེ་མི་སྲིད་མང་པོ་འགྲོ་ནི་ཡོད་རེད། འདི་ས་ཆ་འདི་དཔེ་ཡག་པོ་རེད། རྒྱ་མིའི་གཞུང་ཚབ་སྒང་འདི་འདི་ཁོ་གི་ལག་པ། Thank you. ཨོ་དེ་རེད། དེ་ཚོ་འདི་ན་ཨ་ནི་ང་ཚོ་གི་འདི་ནས་ཡར་མར་འགྲོ་ནི་གི་རྒྱལ་སྤྱིའི་མི་མང་འདི་ཚོ་ལ་གོ་རྟོགས་སྤེལ་གི་ཡོད་རེད། བོད་གི་ནང་གི་དངོས་ཡོད་གནས་ཚུལ་འདི་ཚོ། ད་ཅི་དེ་ཙམ་པ་ལ་ང་ཚོ་གི་ཤ་ཁྲག་གཅིག་པ་གི་བཙན་བྱོལ་ལུང་པ་གི་བོད་པ་འདི་ཚོ་ད་ཅིག་དངོས་གནས་དྲང་གནས་གི་ཡར་ལེན་ཡ་གི་ཆུ་ཚོད་དེ་ལ་རན་ཤག་ཨ་ནི་བོད་གི་ནང་ལ་ཨ་ནི་ང་ཚོ་གི་ཨ་ནི་བོད་གི་མ་ཡོང་བ་གི་སོན་རྩ་གི་སློབ་མ་འདི་ཚོ་ཨ་ནི་རྒྱ་ནག་གི་བཙོན་ཁང་ལ་བཅུག་གི་འདུག་བཙོན་ལ་བཅུག་ནས་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ཚོ་སོ་སོ་གི་མི་རིགས་ཀྱི་རིག་གཞུང་དེ་ཚོ་དཔེ་དེ་རང་ངོས་ནས་སྦྱང་ཡ་ལ་དཔེ་དེ་ད་བོད་ཀྱི་ནང་ལ་ག་དེ་འདྲ་གི་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ངན་པ་ཅིག་བསྟན་ནས་ཨ་ནི་ང་ཚོ་གི་བོད་ཀྱི་གཞོན་སྐྱེས་དེ་ཚོ་དཔེ་དེ་རྩ་མེད་རུ་གཏོང་གི་འདུག་རྒྱ་ནག་གི་དཔེ་དེ་རང་ཀླད་པ་དེ་བསྒྱུར་ཆགས་ནས་ཨ་ནི། འོ་དེ་འདྲ་བྱ་གི་འདུག་དེ་ཅི་དུས་ཙམ་པ་ལ་དངོས་གནས་དྲང་ང་བཙན་བྱོལ་ལུང་པ་གི་ཤ་ཁྲག་གཅིག་པ་དེ་ཚོ་གི་ད་དངོས་གནས་དྲང་གནས་གི་ཨ་ནི་དེ་འདྲ་ཅིག་ནི་བསྡད་ཡག་གི་ཆུ་ཚོད་ཅིག་རེད་མི་འདུག་དེ་ཅི་དུས་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་གི་སོ་སོ་གང་བསྡད་ཡོད་ན་མི་སྒེར་སོ་སོ་ནས་འགོ་བཙུགས་ཆགས་ན་ཨ་ནི་རྒྱ་ནག་དམར་ཤོག་ཨ་ནི་དགྲ་བོ་དེ་ཨ་ནི་དངོས་གནས་གི་ཅིག་ང་ཚོ་གི་བོད་གི་ད་ཅིག་དངོས་གནས་དྲང་གནས་གི་བདེན་པ་རྩོད་རྒྱུ་དེ་རྩོད་དགོས་འདུག་བསམ་གི་འདུག་ང་རང་གིས་དེ་འདྲ་ཅིག་བསམ་བློ་བཏང་བསྡད་ཡོད། དེ་རེད། བཙན་བྱོལ་ལུང་པ་ན་བོད་པ་མང་པོ་ཞིག་གི་དེ་དངོས་གནས་དེ་ཤི་དེ་གར་གྱི་གི་རེད། དོ་སྣང་འདྲ་ཞིག་ད་བྱ་གི་མི་འདུག་དེ་ཅི་དུས་ཙམ་པ་ལ་རྒྱ་ཆེ་ནས་མང་པོ་ཅིག་དེ་འདྲ་རྩ་བ་ནས་མ་བྱ་ར་ནང་ལས་རྒྱུ་འབྲས་ཡོད་རེད། དེ་ཅི་དུས་དངོས་གནས་དྲང་གནས་གི་སོ་སོའི་ཆུ་ཚོད་དང་དངོས་གནས་དྲང་གནས་གི་དགྲ་བོ་དེ་རེད། ང་ཚོ་གི་རྒྱལ་ཁབ་དེ་བཙན་འཛུལ་བྱས་ནས་ལོ་ངོ་ད་63་འགྲོ་གི་ཡོད་རེད། དེ་ཅི་དུས་ན་ནི་དངོས་གནས་དྲང་གནས་གི་དེ་འདྲ་ཅིག་མ་བྱ་ར་ནང་ཨ་ནི་གནམ་གཤིས་དཔེ་མི་སྲིད་གྲང་མོ་འདུག་དེ་རིང་ཇོ་བོ་རིན་པོ་ཧང་སང་གནམ་གཤིས་གྲང་མོ་རེད་ཤག་དེ་རིང་། ཨོ་དེ་རང་གི་ད་ང་ཚོའི་གསུམ་བཅུའི་དུས་དྲན་ལས་ལ་ཡོད་རེད། ད་སྤྱི་ཟླ་3་པ་གི་དེ་རིང་ཚེས་པ་10་དེ་ང་ཚོ་གི་ད་གསུམ་བཅུའི་དུས་དྲན་ལས་ཡོད། ད་ཉི་མ་དེ་རིང་ནས་ཉི་མ་15་མ་གཏོགས་བདུན་ཕྲག་2་འདུག་དེ་རྒྱུ་དེ་ཙམ་པ་ལ་ད་ལྟ་ནས་བོད་པ་དེ་ཚོ་གི་ངའི་རེ་བ་ལ་ཨ་ནི་བོད་པ་དེ་ཚོ་ད་ལྟ་ནས་དགོངས་པ་འདྲ་བོ་ཤེས་ར་ལས་ཀ་དེ་འདྲ་ལས་མང་ཆེ་ཡ་ད་ཡོད་རེད། ད་ལྟ་བདུན་ཕྲག་2་འདུག་དེའི་ནང་ལ་དངོས་གནས་གི་གསུམ་བཅུའི་དུས་དྲན་ལ། ཨ་ནི་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་ཁ་ཐུག་ཆགས་ཡ་གི་ད་དེ་གི་ཉིན་མོ་དེ་གི་ད་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལ་དངོས་གནས་གི་སེམས་གི་ནང་ད་ལྟ་ནས་གཟི་ནས་དགོངས་པ་བཞེས་རོགས་གནང་། ཨ་ནི་ད་ག་རང་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! Free Tibet! China out of Tibet! Enough is enough! Enough is enough! Long live! Long live! འདི་རྒྱ་ནག་གི་ལས་བྱེད་པར། Free Tibet! Free Tibet! China out of Tibet! Stop killing! Stop genocide! Long live! Long live! ཨོ་ད་རང་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ།